བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་དུ་མཇལ་བ་ལ། ད་ད་རིང་ལྡི་ལི་ལ་ཉི་མ་ག་ཚོད་ཆགས་པ་རེད་བཀྲ་ཤིས། གསུམ་པ་མ་རེད། ཉི་མ་གསུམ་པ། རེད། ཁ་ཚིག་གཉིས་འདུག་ན་དགོངས་འགལ་མེད་པ་ཞུས་ད། སྔོན་ལ་ཨིན་ཊྲོ་རུ་བཀྲ་ཤིས་བདེ་ལེགས་ཚང་མ་དྲན་པ་བརྗེད་ཞིག་བེད་ཁོ་ར་བི་ཟི་ས་དྲན་ཡོད། ད་ད་རིང་ང་ཚོ་དེར་འགྲོ་དུས་གོ་འགྲོ་སི་ཊི་ཝོག་ར། སི་ཊི་ཝོག་ལ་འགྲོ་ཡ་ཡིན། ང་ཚོ་མོ་ཊ་ད་རིང་ཤེས་ཀྱི་ལ་ཡིན་པ་ནང་མི་མཉམ་དུ་མང་པོ་འགྲོ་བ་དེ། ངའི་ཡ་བུ་མོ་དེ་ད། ང་ཚོ་སི་ཊི་ཝོག་ལ་ཏིང་ཏིང་ཕྱིན་དགོས་ད་ག་རེ་བྱེད་ཀྱི་ཡོད་མེད་ར། གན་ཚེ་ག་འདྲ་འདུག་མ་མ། ཁོ་འདུག་ཡུག་དེ། ཁ་ཚི་ཁ་ཚི་ཉོབ་ས། བདེ་སྐྱིད། ཧའི་བདེ་སྐྱིད། ས་ད་མ་མ། ང་གི་ཆི་ཆི་དེ་ད། མགོ་ཉག་དེ་དེ། ཉག་ཉག་ཉག་ལགས་སོ་ཨ་ད་དེ། དུས་འདི་ཕ་གིར་མཐོང་གི་འདུག་ཁྱེད་ཚོ་སེ་ལེག་སི་ཊི་ཝོག་ད་འདི་ནང་ལོགས་ལ་དོན་དུ། པ་པ་ལི། ད་དེ་ལིག་དང་ཅེ་ཀིང་ཇོ་ལ་བཏང་དུ། ད་ཅི། སྒམ་པོ་ཉོས་དང་པོ་སྒམ་པོ་གའུ་པིར། ཐུ་ཅོས་ཡོད་ཀྱི། དེ་ལ་ཁ་ལག་ཟ་ས་ཞིག་ནས་ཡིན་པ་ད། དེ་ལ་ཁ་ལག་མི་འདུག་བསྡད་ས་ཆེན་པོ་ཞིག་འདུག་ར། དེ་ལ་ཁ་ལག་འདྲ་མི་འདྲ་མིག་སི་ང་ཡ་དེ་ཡོད། ད་འོ་འདི་སོ་སོ་རྒྱ་མི་ཁ་ལག་ཟ་ཡིན་སོང་ན་རྒྱ་མི། རྒྱ་ཁ་ལག་ཟ་ཡིན་སོང་ན་རྒྱ་ཁ་ལག་ཡ་ཨི་ཇི་ཁ་ལག་ཕ་རའི་སི་དང་བར་གར་དེ་འདྲ་ཡིན་ད་ཚང་མ་ལོག་ལོག་ཏུ་དེ་ལ་ཡོད། ཡ་སའུ་ཐི་ཁ་ལག་ཟ་ཡིན་སོང་ན་ཡོད། ད་ང་ཨི་ལི་འདི་ང་ཡིན་པ། དོ་ས། ཁོང་ཚོ་ཡ་རྒྱ་མི་ཁ་ལག་ད་འདྲ་མི་འདྲ་ང་། ཨ་དེ་ནས་ཅི་གོ་ད་སྐད་ཆ་དེ། ཡ་ད་ང་འདི་ང་ཡིན་པ། ཨ་མོ་ནི་དེ་སབ་ཝེ་ཟས་ཟེར། ད་ང་ཚོ་ད་སྦེལ་ཇམ་ཟ་ས་གཉིས་སབ་ཝེ་ད་ཟས་ཉུང་འདུག་ཨ་ནི་འགྲོ་བ་བླ་མ་ག་རེ་ང་ཡིན་པས། ཧ་ཀ་ཧ་ཀ་ཨ་ནི་བཀྲ་ཤིས་ག་རེ་ང་བཀྲ་ནི་ད་བཀྲ་ཤིས་ག་རེ་ང་ཤེས་ན། Manchurian, chicken Manchurian, Italian. Italian. ཡ་འགྲོ་བ། Mutton curry. བཀའ་དྲིན་ད་ཆེན་པོ་ཡིན་ཁྱོད་ང་ལ། དེ་ཁྱེད་མེད་ན་ང་བསྡད་དཀའ་བ་ལས། ཡིན་ནའི་དེ་འདྲའི་མི་གཅིག་མེད། ཁྱེད་བཀའ་དྲིན་བརྗེད་པར་ངེས་མེད། བསམ་གི་བསམ་གི་ལོ་གསར་པ་གཅིག་ལས། ལུས་རྙིང་པ་སེམས་ཤུགས་གསར་བ་གཅིག་ཁྱེར། ཐང་ཤོད་སྐྱེ་དུས་ནས་ཁྱེད་གཅིག་པུ་གཅིག་རང་ལས་མེད་པས། དུས་ཚོད་ག་ བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ་ངེད་ཀྱི་སྐྲ་ཀ་ལར་ལྟ་རྒྱུ་རི་ཛལ་འདི་འགྲོ་བཞིན་རེད། ད་ཡིན་ནའི་ང་དུས་ཚོད་ཐུང་ཐུང་ལ་འགྲོ་ཡིན་པ། ཨ་ནི་ཆུ་ཚོད་1་དང་ཛ་སི་ནང་ལོགས་ལ་ཆུ་ཚོད་འདི་བཏང་ཅོ་ཅོ་ཡིན་གྱི་ད། ད་ཡིད་འོང་སེ་ལོན་འདུག་ཨ་འདི་བཏང་ཟེར་ར། ད་འདི་གི་གཙོ་བོ་དེ་ད་མ་མ་ང་ཅན་འགྲོ་ག་ལ་མོ་ལ་ཅིག་ཤོ་ལ་ཟེར། ཨ་ནི་ཀ་ལར་འདི་ལ་ལའིཊ་ཚ་བཏང་དགོས་ས། ཁ་ཅིག་ལ་འདི་ཆུ་ཚོད་ཀ་ལར་ཧ་ད་མོ་སྤྲད་འགྲོ་འདུག་ཨ། འོ་འདི་འདི་བཏང་ཡ་ལ་ཆུ་ཚོད་4་འགོར་གྱི་རེད་ལ་ས། ང་དགོང་དག་ཇ་ལག་ཕྱིན་འགྲོ་ཡིན་པ། ཨ་ནི་སྒོ་རྒྱག་རོགས་ཡོད་དུས་སྙིང་རྗེ་བཟོས་སོང་ང་། ཡིད་འོང་སེ་ལོན་ཨ་ནི་དོ་ཨ་ཧོང་སེ་ཅིག་ང་ལ་ནི་རྗེས་དུས་ཚོད་ཐུང་ཐུང་སྒང་ལ་དཔེ་ཡག་པོ་བཟོས་སོང་། ད་ང་ཚོ་ཧོཊ་པོཊ་ཟ་བ་རེད། དེ་ཁྱོད་གདོང་མེད་ནོ། མ་མང་པོ་བཟོས་པའི་ཕྱིར་ངས་ཐག་མ་ཆད། ད་ཆ་ཞལ་ལག་མཉེས་པོ་གནང་དགོས། སྨ་ཀ་རེ། བཀྲ་ཤིས་ནོར་བུ་ཞལ་ལག་མཉེས་པོ་གནང་དགོས། གྲོགས་པོ་ལྷ་མོ་ཞལ་ལག་མཉེས་པོ་གནང་དགོས། སྨ་ཀ་རེ། ཨ་ཀེ། ཨ་ར་ཅི་ལ། ཞལ་ལག་མཉེས་པོ་གནང་དགོས། སྨ་ཀ་རེ་འགྲོ་ར་ཅི་ད། ཡ་ད་ད་འདི་ཁ་ལག་ལས་ལ་ད་ད། ངའི་ཁ་ལག་ད་དུང་ནི་མ། ཐེངས་དང་པོ་ད་ངའི་སེམས་ནང་ལ་རི་མོ། ཨོ་ད་ང་ནི་ཁ་ལག་ཞིམ་པོ་དཔེ་བྱུང་སོང་། ང་ཡ་རྒྱ་མི་གི་ཊེ་སི་ཊི་ཁ་ལག་ཨེ་འདྲ་འདུག་དགའ་བོ་ཡོད། དེ་ལ་ཅི་ཀིན་ཅི་ཀིན་ཅི་འདུག་ཡ། འདི་ཡོད་ཞིམ་པོ་དེ་གཏོང་མ་ངེས། ཅི་ཀིན་ཀོལ་ས་ལ་ཌི། ཅི་ཀིན་ཀོལ་ས་ལ་ཌི། འདི་ཕེ་ཝ་རི་ཊི་རེད་ངེས་པས། འོ་འདི་དཔེ་ཞིམ་པོ། ད་ད་ང་ནི་ང་ཚོ་ནི་ཁ་ལག་ད་འགྲིག་སོང་། ད་ལོག་འགྲོ་ཡ། ད་སང་ཉིན་ལོག་འགྲོ་ཡ་རེད། ད་ང་ཚོ་རྡ་རམ་ས་ལ་ལ། ངའི་ལམ་འདི་ང་ང་རེ་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ཚོ་སེམས་མོ་གཙང་མ་རུ་ཆགས། ག་རེ་བྱས། ཨ། ག་རེ་བྱས། སེམས་མོ་བྱས་མེད། ང་ཆུའི་ར་མོ་དེ་བྲེལ་ལབ་དེ། ཨ་ལས་མོ་ལ་ཨེ་འདྲ་ཞིག་འདི་ན་བཏང་གི་ཏི་སི་རི་བོ་དེ་དེར། ཨ་མའི་ད། འཇལ་ད་དགོང་དག་ཆུ་ཚོད་ཕྱི་བོ་དེ་ད་ང་། གྲོགས་ལ་མོ་ཉན་པ་ཞུ་ཁྲིས་སྙིང་རྗེ་བུ་མོ་དེ་ནང་བཏང་མ་སྲིད། འདི་ཨུ་ཚུགས་ཚ་བོ་ཡོད་ར། དངོས་གནས་ག་ཚོད་ཁག་པོ་ཆགས་ཤིང་ནས་ངས། ཅི་སྲིད་ཀྱི་ལ་དེ་རྣམ་པ་དུ་མ་ཡོད་ད་དེ་མོ་དེ་མོ་གསུམ་དེ། དེ་གི། དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱེད། ད་ཁ་ ད་ཁྱེད་ཚར་ཐུབ་ཚོང་འདྲ། དེ་བུ་མོ་སྙིང་རྗེ་དཔེ་ཡག་པོ་ཆུ་ཚོད་ཕྱི་བོ་ཟིན་ཚར་བ་ཡིན་ཏེ། སྙིང་རྗེ་ཉི་མ་རིང་པོ་འགྲོ་ཤི་འདུག་ཡ་ད་ང་ཚོ་